རིག་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ང་ཚོ་ད་ལྟ་སྲི་ཞུའི་ལས་བྱེད་རྣམ་པ་ཚོ་སྔོན་མ་ཡིན་ན། མཇལ་ཁ་ཡང་སེ་ཞུས། དེ་ནས་བཀའ་སློབ་སྩལ། དེ་འདྲའི་གི་གོ་སྐབས་བཟང་པོ་ཡོད་རེད། ད་བར་ལམ་ཅིག་ནས་ཕལ་ཆེར་2019ཙམ་ནས་ངས་དྲན་གསོ་བྱས་ན། ཨ་ནི་ང་ཚོ་སྲི་ཞུའི་ལས་བྱེད་ཁ་ཚང་ལ་ཡ་དེ་འདྲའི་མཇལ་ཁ་དེ་འདྲའི་གསོལ་སྩལ་གནང་བ་བྱུང་མི་འདུག་དེའི་བྱས་ཙང་ད་ད་ལྟ་ང་ཚོ་བཀའ་མོལ་ཞུས་བྱས་བྱས། ཨ་ནི་ད་ལས་བྱེད་ནང་ལ་ཡ་སྤྱིར་བཏང་ང་ཚོ་མི་རབས་ཁོ་རང་འགྱུར་བ་ཞེ་པོ་ཅིག་ཕྱིན་བཞག་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཕེབས་བཞག་ད་དེ་འདྲའི་གི་གནད་འགག་ལ་གཟིགས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཅིག་རག་པ་ཡིན་ན་ཡང་ང་ཚོ་ལས་བྱེད་ལོ་གཞོན་པ་ཚོ་ལ་ཡ་ཅིག་སེམས་འགུལ་དེ་མ་སོང་ནས་ཐེབས་ཡག་དང་བྱིན་གྱིས་བརླབས་ཡག་གི་འདི་དཔེ་མི་སྲིད་སྐལ་པ་བཟང་པོ་ཡོང་གི་རེད། དེ་འདྲའི་བྱས་བྱས་ཨ་ནི་ང་ཚོ་ཡ་གཟིམ་ཆུང་ལ་སྙན་སེང་ཞུས། སྙན་སེང་ཞུས་བྱས་ཨ་ནི་དེ་རིང་ང་ཚོ་འདིར་འདུག་ཐུགས་གཏན་འཁེལ་བ་རེད། ཞེ་པོ་ཅིག་གི་འདི་བྱིན་གྱིས་བརླབས་པ་ཡོང་གི་ཡོད་རེད་བ། ཨ་ནི་ང་ཚོ་བོད་པ་ད་ཡིན་ད་ཡིན། དེའི་ནང་ནས་ད་ལས་བྱེད་ཚོ་ད་དེ་བས་ཀྱང་བོད་མིའི་སྒྲིག་འཛུགས་ང་རང་ཚོའི་བཙན་བྱོལ་གཞུང་གི་ད་བོད་མིའི་གི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་ཚོ་ལ་ད་ཚོར་བ་དེ་བས་ཀྱང་ཆེན་པོ་ཡོད་རེད། དེའི་བྱས་བྱས་ད་རིང་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་པའི་ང་100%ཐམ་པ་ཡིད་ཆེས་ཡོད་ལ། ཨ་ནི་བྱིན་གྱིས་བརླབས་སོང་བསམ་པའི་གི་ངས་ཚང་མའི་ཚབ་ཞུ་འདི་ཞུ་གི་ཡིན་ནའོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ཁྱོན་400ལྷག་ལ་མཇལ་ཁ་བསྩལ་འདུག་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་དེས་སྲི་ཞུའི་ལས་བྱེད་ཁོང་རྣམས་ལ་ཡ་མ་འོངས་པར་སྲི་ཞུ་སྒྲུབ་པའི་སྐབས་སུ་ལྷག་བསམ་རྣམ་དག་ཐོག་ཕྱག་ལས་གནང་རྒྱུའི་ཐད་ལ་ཡ་སེམས་ཤུགས་འཕར་མ་བསྐྲུན་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ནི་དེ་རིང་སྐུ་མདུན་གྱི་གསལ་བཤད་བྱས་ཀྱི་གོ་སྐབས་བྱུང་དུས་སྐབས་སུ་ཧ་ཅང་སྐལ་བ་བཟང་པོ་ཅིག་ཡིན་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ཚོར་ཤུགས་ཆེ་ཤོས་ག་རེ་ཡིན་དང་། སྐུ་མདུན་ད་ལྟ་དགུང་ལོ་བགྲེས་པོ་འདི་འདྲ་ཕེབས་བསྡད་ཡོད་རེད། ཨ་ནི་སྐུ་མདུན་གྱི་མི་ཚེ་ཧྲིལ་པོ་ཆ་ཚང་ཅིག་ང་ཚོ་དེ་འདྲ་ལ་སྐུ་ལས་ཧང་སང་སྐྱོན་ཡོད་བྱས་ཙང་། ཨ་ནི་ང་རང་འགྲོ་ལ་བློ་སྟོབས་འཕེལ་གྱི་འདུག་ལ་དེ་འདྲའི་སེམས་ཤུགས་འཕར་མ་ཅིག་བསྐྲུན་གྱི་འདུག་བསམ་གྱི་འདུག་མུ་མཐུད་ཨ་ནི་ལྷག་བསམ་རྣམ་དག་བྱས་ནས་སྲི་ཞུ་བ་སྒྲུབ་ཀྱི་ཡིན་བསམ་གྱི། ད་དེ་རིང་གི་ད་སྐལ་བཟང་གི་ཉིན་མོ་འདི་ལ་ཡང་དངོས་གནས་དཔེ་མ་སྲིད་དགའ་བོ་བྱུང་ཟེར་ར། ག་ཚོད་ལ་སོང་ང་འགྲོ་ཡིན་ཟེར་ད་མི་ཚེ་ནང་ཐེངས་མ་དང་པོ་སྐུ་མདུན་གྱི་ད་མཇལ་ཁ་འདུག་ར་ཟེར་ར། ཨ་ནི་ད་དེ་ཚོར་བ་འགྲོ་ག་རེ་སླེབས་སོང་ཟེར་ན། ད་འདི་མཇལ་ཁ་ཞུ་དུས་ཙམ་མ་འོངས་པར་ད་སོ་སོ་གི་ཅིག་ལས་ཀ་བྱེད་ཕྱོགས་ཡིན་ནའི་རེད། སེམས་ཤུགས་འགྲོ་འཕར་མ་འགྲོ་ཅིག་སླེབས་རེད། སོ་སོ་ཁེ་ཕན་འགྲོ་སླེབས་སོང་ར། ག་ཅི་རེད་ད། ད་དུས་ནམ་རྒྱུན་ནི་ད་ང་ཚོ་ཚོར་བ་འདུག་དེ་བདེ་པོ་ར། ད་ཡིན་ནའི་དེ་རིང་དམིགས་བསལ་གྱི་ད་སྐུ་མདུན་མཇལ་ཁ་ཞུ་དུས་དངོས་གནས་རང་བཞིན་གྱི་ཚོར་བ་གཞན་པ་ཞིག་སླེབས་ཀྱི་འདུག་ར། ཅིག་མ་འོངས་པ་ད་སོ་སོ་ག་རེ་ཡར་རྒྱས་བཏང་དགོས་འདུག་ལབ་ཡ་འགྲོ་ཅིག་ཆུང་ཆུང་ཅིག་ལས་མེད་ནའི་རོགས་པ་བྱེད་ཡ་འགྲོ་ཅིག་ཡོད་ར། རེད་གི་ཚོར་བ་འགྲོ་ཅིག་སླེབས་སོང་གི་འདུག་ལབ་དགོས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་ལ་ང་ཚོ་ད་རེས་སྐུ་མདུན་མཇལ་ཁ་དེ་ཨ་ནི་ང་རང་ངོས་ནས་ཆ་བཞག་ན་འདི་ལ་དཔེ་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ར། ཨ་ནི་ལས་བྱེད་ཅིག་ཡིན་པའི་ཆ་ནས་ད་ལ་ཨ་ནི་སླར་ཡང་ཨ་ནི་ང་ཚོ་སྐུ་མདུན་གྱི་ང་ཚོའི་བཀའ་དེ་ཚོ་ཚང་མ་ཨ་ནི་འགྲོ་མི་ཐུབ་དགོས་རེད་ལབ་ཅིག་ཡོད་ར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཕྱི་ཟླ་5པའི་ཚེས་12ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།